ནས་དྲི་བ་དང་པོ་དེ་ག་རེ་རེད་ཟེར་བ་ཡིན་ན་དེ། ད་རི་བོ་དགེ་ལྡན་པའི་གི་ལུགས་ལ་དེ་ནས་ཡེ་ཤེས་ཀྱི་ཆོས་སྐུ་དེ་དོན་དམ་བདེན་པ་ཞལ་གྱིས་བཞེས་ཀྱི་ཡོད་རེད་བཞེས་ཀྱི་ཡོད་མ་རེད། དེ་ནས་འདི་གཅིག་བྱས། གལ་སྲིད་ཡེ་ཤེས་ཀྱི་ཆོས་སྐུ་དེ་དོན་དམ་བདེན་པ་ཞལ་གྱིས་མ་བཞེས་བྱས་དཔེར་ན། བདེན་པས་སྟོང་བ་དེ་འདྲ་བོ་དེ་ག་ལ་རེད། དོན་དམ་བདེན་པ་ཞལ་གྱིས་བཞེས་པ་ཡིན་ན། འདི་ང་རང་ཚོ་འཕགས་པ་བློ་གྲོས་མི་ཟད་པའི་གི་མདོ་དང་འགལ་འགྲོ་གི་མི་འདུག་པས་ཟེར་དེ་བཤད། འཕགས་པ་བློ་གྲོས་མི་ཟད་པའི་མདོ་ནང་ལ་ག་རེ་གསུངས་ཡོད་རེད་ཟེར་བ་ཡིན་ན། ཀུན་རྫོབ་བདེན་པ་གང་ཞེ་ན། འཇིག་རྟེན་གྱི་ཐ་སྙད་དང་ཡི་གེ་དང་སྒྲ་དང་བརྡ་ཡིས་བསྟན་པར་ཇི་སྙེད་པའོ་ལབ་ནས་ད་སྐབས་སུ་ད་བདེན་པའི་བདེན་གྲུབ་ཀྱིས་སྟོང་པའི་ད་མེད་དགག་གི་ཆ་དེ། བརྡ་དང་ཡི་གེ་སྒྲ་རྟོག་གི་ཡུལ་ཡིན་ཙང་འདི་ད་ཀུན་རྫོབ་བདེན་པ་ཆགས་འགྲོ་གི་འདུག་བ། དེ་ཡིན་དུས་ད་འདི་དོན་དམ་བདེན་པ་ཟེར་བ་འགྲིག་གི་མི་འདུག་དེ་ནི་ཡེ་ཤེས་ཀྱི་ཆོས་སྐུ་དེ་དོན་དམ་བདེན་པ་མ་བསྟན་ནས་མ་བསྟན་པའི་རྒྱུ་མཚན་ག་རེ་ཡོད་རེད། དེ་གཅིག་རེད། དྲི་བ་གཅིག་དེ། ལགས་སོ། དེ་དྲི་བ་གཉིས་པ་དེ་ག་རེ་རེད་ལབ་ན་ད་ལྟ་རྒན་རྣམ་པ་ཚོ་གིས་ད་ལྟ་མངོན་རྟོགས་རྒྱན་དེ་རང་རྒྱུད་པ་གཞི་བཞག་བྱས་ནས་གསུང་གི་ཡོད་རེད་ཟེར། རྒྱལ་བ་དགེ་འདུན་ཞུས་ན་ར། ད་འདི་གསུང་དགོས་པའི་རྒྱུ་མཚན་ག་པར་ཐུག་བསྡད་ཡོད་རེད། ད་ང་རང་ཚོ་དཔེར་ན་འགྲོ་མགོན་བཀའ་བརྒྱུད་པ་འདི་ཚོ་ལ་ཡིན་ན་ད་རང་རྒྱུད་པ་དང་ཐལ་འགྱུར་པ་གཉིས་སྤྱིར་བཏང་ལྟ་བ་ལ་མཐོ་དམན་ལ་ཞེ་དྲག་ཁྱད་པར་ཡོད་མེད་ཙང་འགྲིག་གི་ཡོད་རེད། ཡིན་ནའི་རང་ལུགས་ལ་ཁྱེད་རི་བོ་དགེ་ལྡན་པའི་ལུགས་ལ་དང་རང་རྒྱུད་པའི་གི་རྟོག་པས་བཏགས་ཙམ་མ་ཡིན་པ་ངོ་བོ་གྲུབ་པ་ཅིག་མཁྱེན་གྱི་ཡོད་ཙང་ད་ལྟ་བ་མཐོ་དམན་ཞལ་གྱིས་བཞེས་ཡོད་རེད་བ། དེ་ཡིན་དུས་ད་མངོན་རྟོགས་རྒྱན་དེ་འདི་གི་ག་ལ་རང་རྒྱུད་པ་ནང་བཞིན་གྱི་མ་རེད། ཐལ་འགྱུར་བ་ནང་བཞིན་གྱི་དེ་ད་བདག་མེད་དང་སྟོང་ཉིད་དེ་གཏན་ལ་ཕབ་ཐུབ་ཀྱི་ཡོད་མ་རེད་ལབ་ནས་དེ་ཞུ་ཡིན། ད་དྲི་བ་གསུམ་ཆགས་སོང་། ལགས་སོ། འདི་ད་ལྟ་རྒན་གྱིས་དེ་ཡེ་ཤེས་ཆོས་སྐུ་དེ་དོན་དམ་བདེན་པ་འདོད་ཀྱི་རེད་འདོད་ཀྱི་མ་རེད་ཟེར་དེ་རེད་བ། དོན་དམ་བདེན་པ་འདོད་ཀྱི་མ་རེད་ཟེར། ཁོ་ཀུན་རྫོབ་ཀྱི་ཆོས་རེད་ཟེར། དོན་དམ་བདེན་པ་དང་སྟོང་ཉིད་དེ་ཚོ་གཅིག་རེད་ཟེར། དེ་ལྟར་འདི་བསམ་པ་ཨའོ་དེ་ར། བློ་གྲོས་མི་ཟད་པའི་གི་མདོ་དེ། བློ་གྲོས་མི་ཟད་པའི་མདོ་དེ་ད་ཕལ་ཆེར་འགལ་དགོས་ཀྱི་མ་རེད། དེ་ད་མི་འགལ་བ་གཏན་འཁེལ་ནི་རེད། བློ་གྲོས་མི་ཟད་པའི་མདོ་ནང་ལ་ད་བརྡ་དང་ཐ་སྙད་ཡི་གེ་དེ་ཚོ་གི་བསྟན་པ་ཚང་མ་ཀུན་རྫོབ་བདེན་པ་རེད་གསུངས་བཞག་འདུག་ད་ཀུན་རྫོབ་བདེན་པ་རེད་ལབ་སྟོང་ཉིད་མེད་དགག་གི་ཆ་དེ་བརྡ་དང་ཐ་སྙད་ཀྱི་ཡུལ་རེད་བ། ཀུན་རྫོབ་བདེན་པ་རེད་ལབ་དགོས། སྟོང་ཉིད་མ་ཡིན་པའི་ཆོས་ལ་ཀུན་རྫོབ་བདེན་པ་གིས་ཁྱབ། མ་རེད། ད་འདི་ན་བློ་གྲོས་མི་ཟད་པའི་མདོ་ནང་ལ་འཇིག་རྟེན་གྱི་ཐ་སྙད་དང་ཡི་གེ་དང་བརྡ་ཡི་བསྟན་པ་ཇི་སྙེད་པ་ཚང་མ་ཀུན་རྫོབ་བདེན་པ་རེད་གསུངས་འདུག་ད་འདི་ཡིན་དུས་སྟོང་ཉིད་མེད་དགག་དེ་ཀུན་རྫོབ་བདེན་པ་རེད་བ། སྟོང་ཉིད་མེད་དགག་དེ། དེ་ཟེར་གི་ཡོད་མ་རེད། ད་ལྟ་ངས་དེ་ལ་རང་འཇོག་བྱེད་ཀྱི་བློ་གཙོ་བོ་དེ་བརྡ་དང་ཐ་སྙད་ཀྱིས་འཇོག་དགོས་སོང་ན་ཁོ་ཀུན་རྫོབ་བདེན་པ་རེད། སྟོང་ཉིད་ལྟ་བུ་ལ་རང་འཇོག་བྱེད་ཀྱི་བློ་དེ་མཉམ་བཞག་ཡེ་ཤེས་འཇོག་དགོས་རེད། མཉམ་བཞག་ ད་ཡང་དོན་དམ་པའི་བློ་གིས་འཇོག་དགོས་རེད། དེ་ནས་དྲི་བ་དེ་དེ་ཡིན་པ་བྱས་བྱུང་། གཞན་དག་དེ་ག་རེ་ལབ་སོང་ཡ། གཞན་པ་དེ་ད་དབུ་མ་ རེད་རེད་རེད། ད་ཧ་གོ་སོང་ཡ། དེ་འགྲིག་ག་བྱས་བྱུང་། ད་ཁྱོད་སྤྱིར་བཏང་འདི་ཙམ་པ་ལ་ངས་ག་རེ་ལབ་དགོས་ཟེར་བ་ལ། མངོན་རྟོགས་རྒྱན་ཁོ་རང་སྤྱིར་བཏང་ང་ཚོ་འདི་རང་རྒྱུད་པའི་གཞུང་ཡིན་བཤད་གི་ཡོད་མ་རེད། ང་ཚོས་སྤྱིར་བཏང་མངོན་རྟོགས་རྒྱན་བཀྲལ་ཡོང་དུས་ཙམ་པ་ལ་སློབ་དཔོན་ཞི་བ་འཚོ་གི་ལུགས་གཞིར་བཞག་བྱས་ནས་རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པའི་ལུགས་དེ་ང་ཚོ་དགེ་ལྡན་པའི་ཕྱོགས་ནས་དེ་ག་འགྲེལ་གི་ཡོད་རེད། དེའི་རྒྱུ་མཚན་ག་རེ་ཡིན་ཟེར་ན། ད་ང་རང་གི་ཁ་ཐུག་སྤྱིར་བཏང་དེའི་ཁ་ཐུག་དེ་ང་ཚོ་བོད་ལ་མཁན་ཆེན་ཞི་བ་འཚོ་དངོས་སུ་ཕེབས་ཚར་བ། དེའི་རྒྱུ་མཚན་གྱིས་ཁོ་རང་གི་དུ་མ་ར་དར་སྲོལ་བྱས་ནས་དེའི་རིམ་པ་དེ་ཨེ་ཡིན་ན་བསམ་གི་འདུག་དེ་ང་རང་གི་བསམ་ཚུལ་ཡིན། མཁན་སློབ་ཆོས་གསུམ་ཟེར་ད་མཁན་ཆེན་ཞི་བ་འཚོ་མ་ར་བོད་ལ་ཕེབས་པ་ར་ཁོ་རང་གི་ལྟ་བ་དེ་ད་མ་ར་ཕར་ཕྱིན་གྱི་ལྟ་བ་དེ་དེ་གའི་ཕ་རེད། ད་ང་ཚོ་དེ་རྒྱུན་འཛིན་བྱས་རེ་ཡོང་ན་ཨེ་ཡིན་ན་བསམ་གི་འདུག་ད་དེ་ང་རང་གི་བསམ་ཚུལ་ཡིན་ཞུ་ཡ་ཡིན། མཁན་སློབ་ཆོས་གསུམ་ཡོད་ར། བྱམས་པ་ཆོས་འཕེལ། བྱམས་པ་ཆོས་འཕེལ་ལ་གོ་སྐབས་གནང་རོགས་ཞེས་ད། བྱམས་པ་ཆོས་འཕེལ། དེའི་ཞོར་ལ་དེ་ནས་རིས་མེད་སློབ་དཔོན་བློ་བཟང་རྒྱལ་མཚན། ལགས་སོ། དྲི་བ་ཅིག་ཞུ་ཆོག་པ་བྱེད། ཨ་ནི་དགེ་བཤེས་ལགས་ལ་ཞུ་ཡ་ལ། ཨ་ནི་སེམས་ཙམ་པའི་ལུགས་ལ་རང་བཞིན་རྣམ་དག་གི་ཆ་ཅན་པའི་ངོ་བོ་ཉིད་སྐུ་འདོད་ཀྱི་རེད་འདོད་ཀྱི་མ་རེད། སེམས་ཙམ་པའི་ལུགས་ལ་འོ་འདོད་ཀྱི་རེད། རང་བཞིན་རྣམ་དག་གི་ཆ་ཅན། རང་བཞིན་རྣམ་དག་གི་ཆ་ཅན་འདོད་ཀྱི་རེད། རང་བཞིན་རྣམ་དག་གི་ཆ་ཅན། རང་བཞིན་རྣམ་དག་གི་ཆ་ཅན་རེད། སེམས་ཙམ་པའི་ལུགས་ཟེར་ན་རྣམ་མཁྱེན་ཕྱི་དོན་དུ་མ་གྲུབ་པ་རང་བཞིན་རྣམ་དག་གི་ཆ་ཅན་ཡིན། ངོ་བོ་ཉིད་སྐུ། ལ། རྣམ་མཁྱེན་ཕྱི་དོན་དུ་མ་གྲུབ་པ། རྣམ་མཁྱེན་རང་མཚན་ཚད་མ་དང་རྫས་ཐ་དད་དུ་མ་གྲུབ་པ། ད་དེ་འདི་རང་བཞིན་ཡིན་ན་ཆོས་ཉིད་ཡིན་མི་དགོས་ཅེས་ནས་གསུངས་འདུག་ཨའོ། རང་བཞིན་ཡིན་ མ་རེད། རང་བཞིན་མ་དང་འདི་ཆོས་དབྱིངས་ངོ་དགའ་དེ་འདི་ཁ་ཐུག་གི་དེ་རེད་ད། འདི་ཕལ་ཆེར་དེ་ཡིན་བསམ་སོང་ད་དེ། ཕལ་ཆེར་ཐ། དབྱིངས་ཡིན་ན་དབྱིངས་ངོ་དགའ་ཟེར། དབྱིངས་མཐར་ཐུག་ཟེར་ཆོག་ར། རང་བཞིན་གྱིས་དག་པ་དང་དྲི་མེད་དུ་དག་དབྱིངས་མཐར་ཐུག་ཟེར་དེ་དབྱིངས་ཡིན་ན་ཆོས་དབྱིངས་ཡིན་དགོས་གི་མ་རེད་ཟེར་གོ། རང་དབྱིངས་ཡིན་ན། དེ་ན་རང་བཞིན་ཡིན་ན་ཆོས་ཉིད་ཡིན་མི་དགོས་པའི་ཕྱིར་དང་། དེ་ནང་ལོགས་ལ་ཁུངས་དྲངས་འདུག་བ། མཐའ་དཔྱོད་གི་ཅི། ཨོ་ད་དེ་ཐག་རང་རེད། རང་བཞིན་ན་ཆོས་ཉིད་དགོས་མ་རེད་གོ། སྤྱིར་བཏང་ཨ་ཙི་ཙོ་མ་དཔེར་ན་བུམ་པ་གི་རང་བཞིན་དེ་ལ་མི་རྟག་པའི་ངོ་བོ་གྱུར་པའི་རང་བཞིན་ལ་འཇོག་རྒྱུ་ཡོད་རེད་བ་གོ། ཡིན་དུས་གང་ལ་རང་བཞིན་ཡིན་ན་ཆོས་ཉིད་ཡིན་མི་དགོས་ན་ད་ལྟ་རྒན་གྱིས་གསུངས་པ་ནང་བཞིན་ད་ལྟ་རྒན་གཅིག་གིས་ནི་དྲི་བ་གནང་ཚར་སོང་། དེ་ནང་བཞིན་གྱི་ནི་ག་རེ། སྣང་མཆེད་ལྟ་སྟངས་ཅིག་ཡོད་རེད་བ། ལགས་སོ། སྣང་མཆེད་ལྟ་སྟངས་དེ་རང་བཞིན་མ་ཡིན་ག་རེ་བྱས་རེད། སྣང་མཆེད་ལྟ་སྟངས་དེ་རང་བཞིན་མ་ཡིན་པའི་རྒྱུ་མཚན། སྣང་མཆེད་ལྟ་སྟངས་དེ་ཁོ་དམིགས་བསལ་གྱི་ཅང་ག་རེ་ཟེར། སྣང་མཆེད་ལྟ་སྟངས་ཁོ་རང་རང་བཞིན་མ་ཡིན་པའི་རྒྱུ་མཚན། རང་བཞིན་མ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། སྣང་མཆེད་ལྟ་སྟངས་རང་བཞིན་མ་ཡིན་ཟེར་ལབ་གི་འདུག་ མ་ མ་ཡིན་ཏེ། མ་ཡིན་ཏེ། མ་རེད། རྣམ་བཅད་རྟགས་སྟོང་གིས་ག་རེ་ལབ་གོ་ཟེར་ས་ཚོ་ལ། འདི། ག་རེ་ཟེར། ངོ་བོ་ཉིད་སྐུ་དང་གློ་བུར་རྣམ་དག་གི་དང་། རང་བཞིན་རྣམ་དག་གི་སྐུ་དང་གློ་བུར་རྣམ་དག་གི་སྐུ་གང་རུང་མ་རེད་ལབ་གོ་ད། ཁོ་ག་རེ་ཟེར་ཚོ། མ་རེད་མ་རེད་རྒན། ངས་དེ་ལབ་གོ། ཡང་རེད་ཟེར་གོ་ད། ད་ལྟ་རང་བཞིན་གྱིས་དག་པ་དང་དྲི་མ་གྱིས་དག་པ་ཡང་མཐར་ཐུག་རེད་ལབ་གོ་ཁོ། མེད་མེད། སྣང་མཆེད་ཐོབ་སྟོང་ཅིག་ཡོད་རེད་བ། རེད་རེད་རེད། སྣང་མཆེད་ཐོབ་པའི་སྟོང་པ་ཅིག་ཡོད་རེད་བ། ལགས་སོ་ལགས་སོ། ད་དེ་རང་བཞིན་མ་ཡིན་པའི་སྒྲུབ་བྱེད་ག་རེ་རེད་ཟེར། རང་བཞིན་ཡིན་ན་ཆོས་ཉིད་ཡིན་མི་དགོས་གསུངས་ཚར་འདུག་བ། ཡིན་དུས་གང་དེ་རང་བཞིན་མ་ཡིན། རང་བཞིན་ཡིན་ན་ཆོས་ཉིད་ཡིན་མི་དགོས་ཟེར་བ་དེ་གློ་བུར་རྣམ་དག་གི་ཁྱད་ཆོས་ངོ་བོ་ཉིད་སྐུ་དེ་ལ་བསམ་བློ་གཏང་གི་ཡོད་རེད། ངོ་བོ་ཉིད་སྐུ། གློ་བུར་རྣམ་དག་གི་ཁྱད་ཆོས་ངོ་བོ་ཉིད་སྐུ་ཟེར་དགོས་ར། དེ་ཁོ་ག་རེ་ཟེར་ཚོ་ལ། ངོ་བོ་ཉིད་སྐུ་རེད་ད་ར་རང་བཞིན་མ་རེད་ཟེར་དགོས་རེད། དེ་བསམ་བློ་གཏང་དགོས་རེད་ཁོ། གློ་བུར་རྣམ་དག་གི་ཁྱད་ཆོས་པའི་ངོ་བོ་ཉིད་སྐུ་ལ་བསམ་བློ་གཏང་དགོས་ཡོད་ན་ནི། རང་བཞིན་རྣམ་དག་གི་ཁྱད་ཆོས་པའི་ངོ་བོ་ཉིད་སྐུ་ཞེས་པའི་རང་བཞིན་དེ། རང་བཞིན་གྱི་དྲི་མ་དག་མི་དག་ལ་ལྟ་དགོས་ཡོད་རེད་པས། རེད་རེད་རེད། རང་བཞིན་གྱི་དྲི་མ་ལ་ རང་བཞིན་གྱི་གློ་བུར་རྣམ་དག་གི་བྲལ་བ་ཟེར་དེ་ལྟར་དང་། འདིའི་སྐབས་དེ་ནི་ངས་རང་བཞིན་གྱིས་དག་པ་དང་གློ་བུར་གྱི་དྲི་མ་ཟེར་གི་འདུག་བ་ཁོ། འོ་ད་དེ་དེ་རེད་ཁོ། རང་བཞིན་གྱི་དྲི་མ་དག་མི་དག་ལ་ལྟ་བ་ཡིན་ན་ནི་སྣང་མཆེད། ཨ་ནི་ག་རེ་ད་ལྟ་སྣང་མཆེད་བདེན་པར་གྲུབ་པ་ཁེགས་པ་དེ་རེད་བ། ཨ་ནི་སེམས་ཙམ་པའི་ལུགས་ལ་ཨ་ནི་རང་བཞིན་རྣམ་དག་གི་ཁྱད་ཆོས་པའི་ངོ་བོ་ཉིད་སྐུ་ག་འདྲས་སེ་ཆགས་རེད། སེམས་ཙམ་པའི་ལུགས་ལ། སེམས་ཙམ་པའི་ལུགས་ལ་ཁོ་རང་གི་ལུགས་ལ་ཡང་དགག་བྱ་བདེན་གྲུབ་ཟིག་དགག་བྱ་བདེན་གྲུབ་ཟིག་འཇོག་ན་ཁོ་རང་གི་ལུགས་ལ་ཆོས་བདག་གི་དགག་བྱ་ཟིག་འཇོག་གི་རེད་བ། དེའི་རྟགས་སོང་ན་རང་བཞིན་གྱིས་དག་ག་རེ་ཟེར་ཚོ་རྣམ་དེའི་ཕྱི་དོན་དུ་མ་གྲུབ་པ། ད་དེ་བདེན་པར་མ་གྲུབ་པ་ལབ་ཉན་གི་མ་ད། སེམས་ཙམ་པའི་ལུགས་ལ་བཞག་ན་ཡང་རྦད་དེ་ག་འཁྲུག་འགྲོ་རེད་གོ། མེད་མེད་རྒན། ད་ལྟ་རང་བཞིན་རྣམ་དག་གི་ཁྱད་ཆོས་པའི་ངོ་བོ་ཉིད་སྐུ་ཞེས་པའི་རང་བཞིན་དེ། ད་རྒན་མཚམས་བཞག་ར། ཁོང་ལ་གོ་ཞིག་གནང་ཞེ་ན། ད་དྲི་བ་དེ་གཅིག་པ་གཅིག་པ་གཅིག་པ་ཁེལ་བསྡད་ཀྱི་འདུག་བ། ད་རྣམ་མཁྱེན་གཉིས་སྟོང་ལྟ་བུ་དེ་རང་བཞིན་རྣམ་དག་གི་ངོ་བོ་ཉིད་སྐུ་ཡིན་ཟེར་ཡ་དེ། རང་བཞིན་རྣམ་དག་གི་རང་བཞིན་ཡིན། ཆོས་ཉིད་མ་ཡིན་ཟེར་གཙོ་བོ་དེ་རེད་བ་རྒན་སྒྲུབ་བྱེད་དེ། ད་དེ་ད་ན་ཁོས་ཟེར་དེ་ནང་བཞིན་རེད་ཁོ། གློ་བུར་རྣམ་དག་གི་ཁྱད་ཆོས་ངོ་བོ་ཉིད་སྐུ་ཟིག་ཡོད་ར། རྣམ་མཁྱེན། གློ་བུར་རྣམ་དག་གི་ཆེད་དུ་ངོ་བོ་ཉིད་སྐུ། ད་ལྟ་དེ་ཤོག་གུ་300་ནང་འདུག་བ། 300་ནང་ལ། ཨ་ནི། རྣམ་མཁྱེན་གཉིས་སྟོང་ལྟ་བུ་དེ་ཟེར། རང་བཞིན་རྣམ་དག་གི་སྐུ་ཡིན་ཏེ། རང་བཞིན་གང་ཞིག་སྒྲིབ་པས་དག་པའི་སྐུ་ཡིན་པའི་ཕྱིར་ཟེར་དེ་རེད་བ། ད་དེ་སྒྲུབ་བྱེད་དེ་ག་རེ་བཀོད་རེད་ཟེར་ན། དེ་འོག་དེ་ལ། བདག་མེད་གྲུབ་སྟེ་ཟེར་ནས་ད་ལྟ་ཁྱེད་རང་གི་ཕར་ཕྱིན་མཐའ་དཔྱོད་དེ། ཀུན་མཁྱེན་བླ་མ་ཡི་ལུང་གིས་དྲངས་གི་འདུག་བ། དེ་ཡིན་དུས་ང་ཚོ་ད་ལྟ་ལབ་དེ་ནང་བཞིན་རྣམ་མཁྱེན་བདེན་པར་གྲུབ་པས་སྟོང་པ་དེ་རང་བཞིན་རེད་མ་རེད་ཟེར་ཡ་དེ་ནག་པོའི་འདྲ་ས་ད་དེ་མ་དགོས་པ་བྱས། རང་བཞིན་ཡིན་ལ་རང་བཞིན་རྣམ་དག་ག་རེ་ཟེར་རེད། ཆོས་ཉིད་ཡིན་མ་དགོས་པ་དེ་ཀུན་མཁྱེན་བླ་མ་ཡི་ལུང་དྲངས་བསྡད་མཁན་དེ་ཡང་མེད་ན་བསམ་བློ་གཏོང་ས་ཅིག་ཡོད་དགོས་ར། ཀུན་མཁྱེན་བླ་མ་ཡི་ ག་རེ་ག་རེ་ཟེར་སོང་ཚོ། རང་བཞིན་ཡིན་ན་ཆོས་ཉིད་ཡིན་གི་མ་རེད་ཟེར་ནས། མ་དགོས་པའི་སྒྲུབ་བྱེད་ག་རེ་བཀོད་རེད་ཟེར་བ་དེ། ཀུན་མཁྱེན་ཕར་ཕྱིན་མཐའ་དཔྱོད་ལས་ཟེར། རང་བཞིན་ཡིན་ན་ཆོས་ཉིད་ཡིན་མི་དགོས་པའི་ཕྱིར་རྟགས་དེ་བཀོད་ར། དཔེ་ཀུན་མཁྱེན་བླ་མ་ཡི་ལུང་དེ་ད། འདི་རེད་བ། ཁྱོད་གང་ནས་ བསམ་བློ་གཏོང་ས་ཅིག་དགོས་རེད་མ་གཏོགས། དེ་ཡོད་རེད། ང་ཚོ་ག་ཅི་ལ་དགེ་ལུགས་པའི་ནང་ལ་རྟགས་མ་གྲུབ་ལབ་དགོས་རེད་བ་ད། ད་ཁྱོད་གང་ནས་ དེ་ད་འདི་ནི་ལུང་དེ་དེ་ཡི་འགྲོ་གི་ཁོ་རང་མ་རེད་བ་ད། དེ་ཡི་བསམ་བློ་གཏོང་ས་ཀུན་མཁྱེན་བླ་མ་ཡི་བསམ་བློ་གཏོང་ས་ག་རེ་རེད། ཡང་མིན་ན་དེའི་རྒྱབ་རྟེན་ལུང་ཡོད་རེད་པས། འོ་དེ་དྲི་བ་གཏོང་བཞིན་འདུག་ད། ག་རེ་ལབ་སོང་། ཁྱོད་རང་བཞིན་གྱི་ད་ལྟ་གི་འདི་ནས་ཁོ་ག་རེ་ལབ་དགོས་རེད། རང་བཞིན། ག་རེ། དག་པ་གཉིས་ལྡན་གྱི་ངོ་བོ་ཉིད་སྐུ་གཙོ་བོ་རང་བཞིན་གྱིས་དག་པ་ལབ་དགོས་དེ་ར། རང་བཞིན་རྣམ་དག་གི་ངོ་བོ་ཉིད་སྐུ་དག་རང་བཞིན་ཡིན་པ་གང་ཞིག་སྒྲིབ་པས་དག་པའི་སྐུ་ཡིན་པའི་ཕྱིར། ཁྱོད་ག་རེ་ལབ་དགོས་ཡོད། དྲི་བ་གང་བཏང་གི་ཡོད་རེད། དྲི་བ་ཁ་གསལ་བོ་རེད། དྲི་བ་ཁ་གསལ་བོ་རེད་བ། ད་དོན་དག་དོན་རྒྱབ་ན་དེ་རེད་ད་རྒན། ཁྱོད་ད་ལྟ་ཁྱོད་ཁ་དེ་ཨ། རེད་བ། མང་པོ་མ་ཡིན་པ་བྱས། རེད་རེད་རེད། ད་དུང་ཁ་གསལ་པོ་རྒྱབ་ཤེ་ན། རྣམ་མཁྱེན་གཉིས་སྟོང་ལྟ་བུ་རང་བཞིན་རྣམ་དག་གི་སྐུ་རེད་ཟེར། རང་བཞིན་རྣམ་དག་གི་རང་བཞིན་རེད་ཟེར། སྡོམ་དེ་རེད་འདུག་རང་བཞིན་རེད། ཡིན་ན་ཆོས་ཉིད་མ་རེད། དོན་དག་དེ་རེད་འདུག་ག་རེ་ཟེར། རྣམ་མཁྱེན་བདེན་སྟོང་། ཨོ། ཆོས་ཉིད་ཡིན་ད་ལེ། ཨོ་དེ་རེད། ཆོས་ཉིད་མ་རེད་བ། རྣམ་མཁྱེན་ཆོས་ཉིད་ཡིན་ད་ལེ། རྣམ་མཁྱེན་བདེན་སྟོང་ད། རྣམ་མཁྱེན་གཉིས་སྟོང་ལྟ་བུ་ལབ་འདུག་ཁྱེད་རང་གི་དྲི་ཡ་དེ་ད། རྣམ་མཁྱེན་གཉིས་སྟོང་ཆོས་ཉིད་མ་རེད། ཆོས་ཉིད་མ་རེད་བ། ཨོ་དེ་ཟེར་ད། དེ་རེད། དེ་མ་ཡིན་པའི་སྒྲུབ་བྱེད་ག་རེ་བཀོད་འདུག་ཟེར་དེ། རྣམ་མཁྱེན་གཉིས་སྟོང་ལྟ་བུ་དེ་རང་བཞིན་རྣམ་དག་གི་རང་བཞིན་རེད། ཆོས་ཉིད་མ་རེད། ཆོས་ཉིད་མ་ཡིན་པའི་སྒྲུབ་བྱེད་དེ་ཀུན་མཁྱེན་བླ་མ་ལུང་དྲངས་ཤག་རེད་བ། ད་དེ་ལུང་དེ་ཀུན་མཁྱེན་བླ་མ་ཡི་བསམ་བློ་གཏོང་ས་ དེ་ཁོ་ག་རེ་ཟེར་གོ། དེ་བསམ་གྱི་ལུགས་ལ་ཆོས་ཉིད་ཡིན་དགོས་ན་ཁོ་གནས་ལུགས་ཡིན་དགོས་རེད། ཁོ་རང་གི་གནས་ལུགས་མཐར་ཐུག་ཡིན་དགོས་རེད། དོན་དམ་བདེན་པ་ཡིན་དགོས་རེད། རྣམ་མཁྱེན་གཉིས་སྟོང་ཟེར་ས་ཚོ། གཉིས་སྟོང་ཟེར་ས་ཚོ་ཕྱི་རོལ་དོན་རྫས་ཀྱིས་སྟོང་བ་དེ་ཟེར་གོ། དེའི་ལུགས་ལ་ཁོ་ལྟ་བ་མཐར་ཐུག་མ་རེད། ལགས་སོ། ད་ནི་བདེ་ལྡན་དབང་ཕྱུག་བདེ་ལྡན་དབང་ཕྱུག་རེད་བ། དྲི་བ་གཅིག་མ་ཤེས་མེད་མྱུར་པོ་ཡིན་ད། ད་མི་གཉིས་མ་ཤེས་མེད་དོ། དེ་ནི་གོ་སྐབས་བཙལ་བཞག་པ་རེད། དུས་ཚོད་ཡིན། འོ་ལགས་སོ། གོ་སྐབས་གནང་བ་འདི་ལ་བཀའ་དྲིན་ཆེ། ད་རག་མ་སོང་བསམ་ནས་བློ་ཕམ་བསྡད་ཡིན་ད། དེ་ནས་མཐའ་མ་དེ་ལ་གནང་བ་དེ་ལ་བཀའ་དྲིན་ཆེ་གསུང་བ་ཡིན། དེ་ནས་དགེ་བཤེས་མཆོག་ལ་ནི་མཚམས་སྦྱར་དང་བཅས་ཏེ་ནི་གཞུག་མའི་དྲི་བ་དེ་ག་རེ་ཡིན་ལབ་པ་ཡིན་ན། ཆོས་སྐུ་གི་མཚན་ཉིད་དེ་ཐོག་ལ་དགེ་བཤེས་མཆོག་གིས་ ཚོགས་གཉིས་བསགས་སྟོབས་ཀྱི་ཡོན་ཏན་མཐར་ཐུག་པའི་ཆོས་སྐུའི་ཡོན་ཏན་མཐར་ཐུག་པ་དེ་གསུངས་འདུག་ཡོན་ཏན་མཐར་ཐུག་པ་དེ་ཡིན་ན་ཨ་ནི་སངས་རྒྱས་ཀྱི་ད་སྲས་ཀྱི་ཡོན་ཏན་གང་ཡོན་ཏན་ཡོངས་སུ་རྫོགས་པ་དེ་ཆོས་སྐུ་ཡིན་མིན་དང་རེད་བ། ཆོས་སྐུ་ཡིན་མིན་དེ་དྲི་བ་གཅིག་དང་། དེ་ནི་འདི་ལ་སྐུ་རྣམ་པ་དེ་ལ་སྐུ་རྣམ་པ་ལྔའི་འདོད་ཚུལ་ཅིག་འདུག་བ། སྐུ་རྣམ་པ་ལྔའི་འདོད་ཚུལ་ཅིག་དྲངས་དེ་ལ་སྤྲུལ་སྐུ་དེ་ལ་རྣམ་པར་སྨིན་པའི་སྤྲུལ་སྐུ་དང་རྣམ་པར་མ་སྨིན་པའི་སྤྲུལ་སྐུ་གཉིས་ཟེར་ནས་ཨ་ནི་གསུངས་འདུག་དེ་ཨ་ནི་ག་འདྲ་འདྲ་བོ་ཅིག་ལ་ནི་ངོས་འཛིན་གནང་གི་ཡོད། དེ་དྲི་བ་གཉིས་པ་ཡིན། ད་ཁོ་འདི་ཚོགས་གཉིས་བསགས་སྟོབས་ཀྱིས་ཐོབ་པའི་ཡོན་ཏན་མཐར་ཐུག་ཆོས་སྐུའི་ཚ་ཆོས་སྐུའི་ངོ་བོ་ཡིན་ཟེར་གི་འདུག་བ། ཨོ་ལགས་སོ། ད་ཚོགས་གཉིས་བསགས་སྟོབས་ཀྱིས་ཐོབ་པའི་ཡོན་ཏན་མཐར་ཐུག་ཡིན་ན་ཡེ་ཤེས་ཆོས་སྐུ་ཡིན་དགོས་ཀྱི་རེད་ཟེར་དེ་བཤད་ཡིན། དེ་ཡིན་ད་དེ་ནི་སངས་རྒྱས་ཀྱི་སའི་ཡོན་ཏན་ཐམས་ཅད། སངས་རྒྱས་ཀྱི་སའི་ཡོན་ཏན་ཐམས་ཅད་ཆོས་སྐུ་ཨེ་རེད། སངས་རྒྱས་ཀྱི་སའི་ཡོན་ཏན་ཐམས་ཅད་དེ་ཆོས་སྐུ་ཨེ་རེད། ཚོགས་གཉིས་བསགས་སྟོབས་ཀྱིས་ཐོབ་པའི་མཐར་ཐུག་པའི་ཡོན་ཏན་ཨེ་རེད་མོ། སངས་རྒྱས་ཀྱི། སངས་རྒྱས་ཀྱི་སའི་ཡོན་ཏན་ཐམས་ཅད་དེ་ཚོགས་གཉིས་བསགས་སྟོབས་ཀྱིས་ཐོབ་པའི་ཡོན་ཏན་ཟིག་རེད་མོ། ཚོགས་གཉིས་བསགས་སྟོབས་ཀྱིས་ཐོབ་པའི་ཡོན་ཏན་ཟིག་རེད་མོ། སངས་རྒྱས་ཀྱི་སའི། ཨོ་དེ་ཡིན་དུས་ཚང་མ་ལ། དེ་དག་ཐམས་ཅད་དེ་རེད་བ། ཨ་ནི་ཆོས་སྐུ་ཡེ་ཤེས་ཆོས་སྐུ་ཨེ་རེད། ཡེ་ཤེས་ཆོས་སྐུ་འཇོག་གོ་མ་འདི་སྐབས་དུས་ནི་མཚན་ཉིད་བཞག་འདྲ་ཚོ་སྤྱིར་བཏང་ཆོས་སྐུ་གི་མཚན་ཉིད་འཇོག་གོ་རེད། ད་ཡོང་བ་ད་ཆོས་སྐུ་གི་མཚན་ཉིད་འཇོག་ན་ཆོས་སྐུ་ཨེ་རེད། ཨོ་ལགས་སོ། ཆོས་སྐུ་ཡིན་རེད། སངས་རྒྱས་ཀྱི་སའི་ཡོན་ཏན་ཡིན་ན་ཆོས་སྐུ་ཡིན་པས་ཨེ་ཁྱབ། ཁྱབ་རེད་བ། ཨོ་ད་ལེའོ། ད་རེད་བ། རྣམ་རྫོགས་བསྟན་འཛིན་ལབ་འདུག་རྣམ་རྫོགས་བསྟན་གྱི་དབང་དུ་བྱས་ཁོ། རྣམ་རྫོགས་བསྟན་གྱི་དབང་དུ་ཉན་རང་གི་ལམ་རེད། ཐེག་དམན་གྱི་ལམ་ཡིན་སོང་ན། ཐེག་ཆེན་གང་ཟག་གི་སྒོ་ན་ཐེག་དམན་གྱི་ལམ་ཡིན་ཟེར་དགོས་ཀྱི་ཡོད་རེད། དེ་ཡིན་སོང་ན་ཐེག་ཆེན་གང་ཟག་གི་རྒྱུད་ཀྱི་ལམ་དེ་ཐེག་དམན་གྱི་ལམ་ཟེར་གི་མ་རེད། ཐེག་ཆེན་གྱི་ལམ་ཟེར་གི་རེད། རྣམ་རྫོགས་བསྟན་གྱི་དབང་དུ་བྱས་པ་ཟེར་བ་དེ་ཁོ་རང་གི་ཆོས་སྐད་འདྲ་བོ་དགོས་སྐད་འདྲ་བོ་དེ་དེ་རེད། ག་རེ་ཟེར་ཚོ། ཉན་རང་གི་སྡིག་ཀུན་རོགས་པ་ཉེ་བར་བྱེད་པའི་མངོན་ཤེས་ཐོབ་པ་ལ། དེའི་སྒྲུབ་པའི་ད་གི་ཁོ་དགེ་བ་འདྲ་བོ་དེ་གཞི་ཤེས་ཀྱིས་སྒྲུབ་ནུས། དེ་མེད་ན་སྒྲུབ་མི་རུང་བ་དེ་འདྲའི་ཁོ་རང་གི་ང་ཚོ་ཅིག་སྐད་ལ་འདྲ་མ་སོང་ན་ཆོས་སྐད་འདྲ་བོ་དེ་དེ་རེད། དེ་ཉམས་སུ་བླང་བ་ལ་བརྟེན་ནས་ཁོ་རང་གི་སྡིག་ཀུན་རོགས་པ་ཉེ་བར་བྱེད་ཐུབ་པའི་དེ་རྣམ་རྫོགས་བསྟན་གྱི་དབང་དུ་བྱས་ཚེ་དེར། ད་འོ་ན་གཞི་ཤེས་ཕྱིར་ལྡོག་ནི་ཁོ་ག་རེ་ཟེར་ཚོ་རྣམ་རྫོགས་བསྟན་གྱི་དབང་དུ་བྱས་དེ་ལ་འཇོག་གི་ཡོད་རེད། ཡིན་ན་ཡང་ཁོ་ཐེག་དམན་གྱི་ལམ་ཡིན་སོང་ན་ཐེག་ཆེན་འཕགས་པའི་རྒྱུད་ན་ཡོད་རེད། བྱང་སེམས་འཕགས་པའི་རྒྱུད་ན་ཡོད་གི་ཡོད། དེ་ཡིན་སོང་ན་དེ་ར་ཡང་ཐེག་དམན་གྱི་ལམ་བྱེད་དགོས་དེ་འགྲིག་གི་མ་རེད་ཟེར། འོ་ད་བསམ།